བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་10པ་གི་ཚེས་པ་7གི་ཉིན། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་རྒྱ་གར་གྱི་གློག་བརྙན་གྲགས་ཅན་མ་རི་ཀོམ་ཞེས། འཛམ་གླིང་བུད་མེད་ཀྱི་ཁུ་ཚུར་དྲག་རྩལ་རྩེད་འགྲན་གྱི་ཁྲོད། ཐེངས་མ་དྲུག་ལ་ཨང་དང་པོ་ཐོབ་པའི་རྒྱ་གར་གྱི་རྩེད་འགྲན་པ་མ་རི་ཀོམ་གྱི་ལོ་རྒྱུས་གློག་བརྙན་ནང་། ཁུ་ཚུར་རྩེད་འགྲན་པ་མ་རི་ཀོམ་གྱི་སྐྱེས་མ་འཁྲབ་སྟོན་གནང་མཁན། ར་ཇི་ནི་བྷ་སི་མ་ཏུ་རི་ལགས་སུ་མཇལ་ཁ་བསྩལ་ཡོད་ཅིང་། མོ་རང་གིས་རྒྱལ་བ་རིན་པོ་ཆེས་གསུངས་པ་བཞིན། ནང་སེམས་ཀྱི་ཞི་བདེ་བརྒྱུད་ཕྱིའི་སོ་སོའི་མཐའ་འཁོར་གྱི་མི་ཚང་མ་ལའང་ཞི་བདེ་བསྐྲུན་རྒྱུ་དེ་ཧ་ཅང་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག། Make peace with ourselves as well as in the same time make peace with everyone else outside us. མོ་རང་གོང་ས་མཆོག་ལ་མཇལ་བ་ཐེངས་མ་གསུམ་པ་དེ་ཡིན་པས་ཧ་ཅང་དགའ་ཚོར་བྱུང་བ་དང་། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནི་དེང་སང་གི་འཛམ་གླིང་ལ་དགོས་མཁོ་ཆེ་ཤོས་ཀྱི་ནང་སེམས་ཀྱི་ཞི་བདེ་དེ་རེད། ང་རང་དགའ་ཤོས་དང་མིག་ལྟོས་ཆེ་ཤོས་བྱེད་ས་ཟིག་ནི། རྒྱལ་བ་རིན་པོ་ཆེས་གསུངས་པའི་ནང་སེམས་ལ་བལྟས་ནས་འཚོལ་ཞིབ་བྱེད་པ་དེ་ཧ་ཅང་ངོ་མཚར་ཆེན་པོར་མཐོང་བས། ང་རང་ག་དུས་ཁོང་དང་མཇལ་ན་སེམས་ནང་ཞི་བདེ་གི་ཚོར་སྣང་ཡོང་གི་འདུག། ང་ཚོས་ཁོང་གིས་གསུངས་པ་གི་སོ་སོའི་སེམས་ཀྱི་ཞི་བདེ་བརྒྱུད། མཐའ་འཁོར་གྱི་མི་ལའང་ཞི་བདེ་བསྐྲུན་ཐབས་འཆད་བཞིན་པ་བྱེད་རྒྱུ་ཧ་ཅང་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་དང་འཁྲབ་ཁྲིད་བཟོ་སྐྲུན་གནང་མཁན་ར་ཇི་ནི་བྷ་སི་མ་ཏུ་རི་ལགས་ནི། རྒྱ་གར་ཨ་སམ་མངའ་སྡེ་གི་ནང་སྐྱེས་འཚར་བྱུང་བ་ཟིག་ཡིན་ཅིང་། མོ་རང་གིས་སྤྱི་ལོ་2014གི་ལོར་འཁྲབ་ཁྲིད་ཀྱི་ར་གི་ཟེར་བ་གི་མི་འབྲེལ་གློག་བརྙན་དང་། སྤྱི་ལོ་2019གི་ལོར་འཁྲབ་ཁྲིད་ཀྱི་སོན་རྩ་ཟེར་བ་སོགས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ཚང་མ་གི་ནང་གཟིགས་འབུལ་གནང་གི་ཡོད་པ་རེད། གཞན་ཡང་དེ་དང་ཆབས་ཅིག་རྒྱ་གར་དང་ཁེན་ཡ། བང་ག་ལ་བཅས་རྒྱལ་ཁབ་གསུམ་གྱི་ནང་རོགས་ཕན་ལས་དོན་གནང་མཁན། Healing Lives ཟེར་བ་གི་གཞུང་འབྲེལ་མིན་པ་གི་ཚོགས་པ་གསར་འཛུགས་གནང་མཁན། ཇཱ་ནི་བིཤ་ཝ་ནཱ་ཐི་ལགས་སུའང་མཇལ་ཁ་གནང་ཡོད་པས། མོ་རང་གི་མི་ཚེའི་ནང་ཉི་མ་འདི་ངོ་མཚར་ཆེ་ཤོས་སུ་བརྩི་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། In fact, he has a big influence on everything that I do, and I absolutely admire him greatly. So, ང་རང་ལོ་ན་16ཙམ་གྱི་སྐབས་ནས་བཟུང་རྒྱལ་བ་རིན་པོ་ཆེར་ཡི་རང་ཆེན་པོ་བྱེད་མཁན་ཟིག་ཡིན་པས། ངའི་ལས་ཀ་ཅི་བྱེད་ཀྱི་ཐོག་ཁོང་གིས་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད་པ་མ་ཟད། ད་ལྟ་ང་རང་གིས་བྱེད་བཞིན་པའང་སོ་སོའི་སྤྱི་ཚོགས་ལ་དྲིན་ལན་གསབ་པར་ངོས་འཛིན་གྱིས། རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ཅི་བསྐྱངས་རིན་ཐང་ཆེན་པོར་བརྩི་གི་ཡོད། ངའི་རེ་བར་སོ་སོས་རྒྱལ་བ་རིན་པོ་ཆེ་གི་མཛད་པ་ལ་ལད་ཟློས་ཀྱིས་རྒྱལ་ཁབ་དང་མི་རིགས། ཆོས་ལུགས་བཅས་ཀྱི་ས་མཚམས་མེད་པར་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་འདུན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་གར་ལྷོ་ཕྱོགས་སུ་སྐྱེས་པ་ཇཱ་ནི་བིཤ་ཝ་ནཱ་ཐི་ལགས་ནས། རྒྱ་གར་དང་ཁེན་ཡ། བང་ག་ལ་བཅས་ཀྱི་ནང་ཞིང་ལས་དང་ཤེས་ཡོན། འཕྲོད་བསྟེན་སོགས་ཀྱི་རོགས་ཕན་ལས་དོན་གནང་བཞིན་པ་མ་ཟད། ཏོག་དབྱིབས་ནད་ཡམས་ཀྱི་སྐབས་ནས་ངལ་སེལ་རོགས་སྐྱོར་ལས་དོན་ཀྱང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།